ད་ལྟ་མི་རིགས་མཐུན་སྒྲིལ་དང་ཨ་ནི་ཡར་རྒྱས་ཀྱི་ཁྲིམས་ཡིག་ཟེར་ཡ་དེ་ང་ཚོ་བོད་པའི་གི་ཁ་སང་ང་ཚོ་ཕྱི་ཟླ་3་པའི་གྲོས་ཆོད་ནང་ལ་བཞག་པ་ནང་བཞིན་བྱས་ནས། གང་ལྟར་ཁྲིམས་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱ་ནག་ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ནས་ང་ཚོ་བོད་པ་ཚོ་གི་འདི་ལ་ཡ་ཅིག་ངོས་ལེན་བྱེད་ཡ་ད་ཕར་བཞག་དགག་པ་རྒྱབ་པ་དགག་པ་རྒྱག་ཡ་ཡིན་པ་ཅིག་འདིར་ངོས་ལེན་དུས་ནམ་ཡང་བྱེད་ཐུབ་ཡ་ཡོད་མ་རེད། དེ་མི་རིགས་གཅིག་གཙང་མ་བཏང་ཡ་གི་སྲིད་བྱུས་ཡིན་པའི་སོང་ཙང་ཨ་ནི་དེ་ལ་ཡ་རྒྱ་ནག་གཞུང་གིས་བསྐྱར་ཞིབ་བྱེད་དགོས་རེད་ཟེར་ཡ་དེ་ད་འདི་སྒང་ལ་ཡ་འགྲོ་གི་ཡོད་རེད། ཨ་ནི་དེའི་ཐོག་ནས་ད། སྤྱི་བཏང་ད་གིན་གསུངས་པ་ནང་བཞིན་རེད། 2010་ནས་ལག་ལེན་བསྟར་ཏེ་ལག་ལེན་བསྟར་ཡ་ཚེ་ང་ཚོ་བོད་ལུང་པ་ཤོར་བ་ནས་བྱས་ནས་ལག་ལེན་བསྟར་ཏེ་གོ་རེད། བོད་པའི་མི་རིགས་མེད་པ་བཟོ་ཡ་གི་ཡིན་ནའི་ད་ཤུགས་ཆེ་ཆུང་དང་ཁྲིམས་ཀྱི་ནུས་པ་སྤྲད་མི་སྤྲད་ཟེར་ཡ་དེ་ཚོ་ད་ད་ལྟ་གཞི་ནས་ཆགས་ཡོང་གི་ཡོད་རེད་བ། བྱས་ན་གཏན་སྡོད་སློབ་གྲྭ་དེ་ཚོ་བཙུགས་ནས་ལོ་མང་པོ་འགྲོ་གི་ཡོད་པ་ང་ཚོ་ཤེས་ཀྱི་ཡོད་རེད། སྲིད་བྱུས་དེ་ཚོའི་སྐོར་ལ་ང་ཚོ་འཛམ་བུ་གླིང་ལ་བཤད་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་བཤད་ནས་བསྡད་པ་དེ་འདྲ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟའི་དུས་ཚོད་དེ་ཕྱི་ཟླ་3་པའི་སྔོན་ནས། ཁྲིམས་ཡིག་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོས་མ་ཤེས་པ་མ་རེད། ང་ཚོས་ཤེས་ཀྱི་ཡོད་རེད། ཁྲིམས་ཡིག་ལ་འགྱུར་བ་ཞིག་འགྲོ་གི་ཡོད། ཡིན་ནའི་འདིའི་ཤུགས་རྐྱེན་དེ་ག་ཞིག་ཆེན་པོ་ཐེབས་ཡག་གི་བློ་ཁོག་ཅིག་འདང་གི་ཡོད་ན་མེད་ན་བསམ་ནས་གནས་སྟངས་དེ་ལྷག་པ་རེད། ད་3་པའི་12་ལ་ཁྲིམས་དེ་གཏན་འབེབས་བྱས་པའི་ཉིན་མོ་ནས་གཞི་ནས་འཛམ་བུ་གླིང་གཉིད་སད་པ་རེད་བ། ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་གཉིད་སད་པ་རེད། དེ་ཡིན་དུས་ད་འདི་ཁྲིམས་ཀྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་རྒྱ་ནག་གི་རྩ་ཁྲིམས་འདི་82་ལ་གཏན་འབེབས་བྱས་བཞག་པ་རེད། དེའི་གི་ཁྲིམས་ཀྱི་ཆ་རྐྱེན་གཅིག་འོག་ནས་84་གི་ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཟེར་ཡ་ཅིག་བཟོས་ཡོད་རེད། དེའི་ནང་ལ་བྱས་པ་ཡིན་ན་མི་རིགས་རང་ས་གནས་མི་རིགས་ཚོ་ལ་ཡ་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་ལོག་ཐོབ་ཐང་ཡོད་ཟེར་ལབ་ཡོད་རེད། དེ་ད་ད་ལྟའི་གི་ཁྲིམས་གསར་པ་བཟོས་བཞག་ཡོད་དེ་གི་དེ་དང་འགལ་ཟླ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དམངས་གཙོའི་གཞུང་ཅིག་ཡིན་པ་ཡིན་ན་རྩ་ཁྲིམས་ཅིག་ཡོད་པ་ཡིན་ན་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཁྲིམས་བཟོ་ཡོང་གི་ཡོད་རེད། ཨ་ནི་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཁྲིམས་བཟོས་བཞག་པ་དེ་རྩ་ཁྲིམས་དང་མཐུན་གྱི་མེད་ན་ནུས་མེད་ཆགས་ཀྱི་ཡོད་རེད་བ། རྒྱ་ནག་གི་ཆེད་མངགས་རྩ་ཁྲིམས་གཅིག་གི་འོག་ལ་ཁྲིམས་མི་འདྲ་གཉིས་ཟེར་བཟོ་ཡོང་གི་འདུག་ཕར་ཚུར་འགལ་ཟླ་ཡོད་པ་དེ་འདྲས། ད་དེ་འཛམ་བུ་གླིང་གི་གོ་བ་ག་འདྲས་ལེན་དགོས་རེད། དེ་བོད་ནང་ལ་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། རྒྱ་ནག་ནང་ལ་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་གི་དོན་ཚན་63་པོ་དེ་ནང་ལོགས་ལ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་དོ་ཕོག་འགྲོ་གི་ཡོད་རེད་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་དོ་ཕོག་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལོག་ད་ང་ཚོ་བོད་པ་གཅིག་པོ་ཆགས་མ་སོང་ཨ། དེ་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན་ད་དེང་སང་རྒྱ་ནག་གཞུང་གིས་གྷི་ལོ་བལ་རྐྱང་རྐྱང་བཤད་ཀྱི་འདུག་བ། འཛམ་བུ་གླིང་གི་འཛིན་སྐྱོང་གི་འགྲོ་སྟངས། འཛམ་བུ་གླིང་གི་དཔལ་ཡོན་གྱི་འགྲོ་སྟངས། འཛམ་བུ་གླིང་གི་བདེ་འཇགས་ཀྱི་འགྲོ་སྟངས། འཛམ་བུ་གླིང་གི་ཚོང་གི་འགྲོ་སྟངས་ཚང་མ་ཁོ་ཚོས་སྟངས་འཛིན་བྱེད་ཡག་གི་འདོད་པ་བྱེད་ཀྱི་འདུག་བ། ད་ཚང་མ་སྟངས་འཛིན་བྱེད་དགོས་ཀྱི་འདུག་བ། ད་འདི་ཚོའི་གི་ཆ་ཤས་གཅིག་ད་ལྟ་འདི་ཆགས་ཡོང་གི་འདུག་བ། རྒྱ་ཆེ་ས་ནས་བལྟ་ཡོང་དུས་ཙམ་པ་ལ། འདུག་ཕྱིན་བལྟས་པ་ཡིན་ན་དེ་ང་ཚོ་བོད་པ་གཅིག་པོ་ལ་གནོད་སྐྱེལ་གི་ཡོད་མ་རེད། དེ་བོད་པ་དང་བོད་པ་འདྲ་བའི་གི་ཡུ་གུར་དང་སོག་པོ་དང་དེ་ཚོ་ཡིན་པ་རྒྱ་མི་རིགས་ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་ལྷོ་སོག་ངོས་ལ་ཡིན་པ་ཡིན་ན་ཨ་ནི་ཀན་ཊོ་ནིས་རྒྱབ་གི་ཡོད་རེད། ཀན་ཊོ་ནིས་རྒྱབ་ཆོག་གི་མེད་ཟེར་བ། མན་ཌ་རིན་རྒྱབ་དགོས་ཟེར་བ། རྒྱ་ལུང་པ་གཅིག་ལ་སྐད་ཡིག་གཅིག་བཟོ་དགོས་ཡོད་ཟེར་གི་ཡོད་རེད་བ། ད་ལྟ་ཁྲིམས་འདིའི་སྒང་ལ་འགལ་ཟླ་བྱས་ནས་སུས་བཤད་པ་ཡིན་ན་འདི་ལ་ཡ་ཨ་ནི་ཉེས་ཁྲིམས་བཏང་གི་ཡིན་ཟེར་གི་ཡོད་རེད་བ། ད་འདི་བྱས་པ་ཡིན་ན་ཨ་ནི་འདིའི་སྒང་ཁྲིམས་བཤད་མཁན་ཚང་མ་ལོག་འཛམ་བུ་གླིང་ག་བ་ལ་ཡོད་པ་ཡིན་ན་ཚང་མ་ལོག་རྒྱ་ནག་གི་ཨིན་ཊར་པོལ་ལ་ཡ་བརྡ་སྤྲོད་བྱས་ཨ་ནི་ཚང་མ་ལོག་འཛིན་བཟུང་བྱས་བྱས་ཁྲིམས་ཐག་གཅོད་ཀྱི་རེད་པས། དེ་ཚང་མ་བསམ་བློ་བཏང་བ་བྱས་ཙང་དེ་ཚོ་གིས་བོད་པ་རང་ལ་ང་ཚོས་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་རྒྱ་ཆེ་ས་གི་ཁྱིམ་མཚེས་རྒྱལ་ཁབ་ལ་ཤུགས་རྐྱེན་ག་རེ་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ག་རེ་དེ་ཚོ་ཚང་མ་ལོག་འཛམ་བུ་གླིང་ལ་ཡ་ངོ་སྤྲོད་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་གནས་ཚུལ་འདི་བྱུང་བའི་རྐྱེན་བྱས་ནས་ང་རང་ཚོའི་ངོས་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཡོང་བསྡད་དེ་ད་2008་ལ་ཡིག་ཆ་སྤྲད་བཞག་པ་འདི་ཨ་ནི་ནུས་པ་ཡོད་རེད་ཡོད་མ་རེད་ཟེར་དེ་ཚོ་ཕྲན་ཁ་དེ་ང་ཚོ་ལྟ་དགོས་ཀྱི་རེད་བ། ད་ལྟ་རྒྱ་ནག་གི་ཁྲིམས་ཁོ་རང་གོ་བ་ང་ཚོས་ཏག་ཏག་ལེན་ཐུབ་ཀྱི་མེད་པ་ཡིན་ན་དེ་གཅིག་པོ་ལ་ང་ཚོས་གོ་བ་ཉི་མ་གཅིག་ཡིན་ན་ལེན་ཐུབ་ཀྱི་མ་རེད། དེ་ཚོའི་གནས་སྟངས་ལ་ང་ཚོས་ལྟ་དགོས་ཀྱི་རེད། ད་རྩ་ཁྲིམས་གཅིག་གི་འོག་ལ་ཁྲིམས་མི་འདྲ་གཉིས་ཁྲིམས་གཉིས་དེ་འགལ་ཟླ་ཡོད་བསྡད་པ་དེ་ཚོ་ཕྲན་ཁ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་ཀྱི་རེད། ང་རང་ཚོས་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་ཙང་2008་ལ་ང་ཚོས་ཡིག་ཆ་སྤྲད་བཞག་ཡོད་དེ། རྒྱ་ནག་གི་ཁྲིམས་ལུང་འདྲེན་བྱས་བྱས་ང་ཚོས་ཡིག་ཆ་སྤྲད་བཞག་ཡོད། ད་འདི་ལ་འབྲེལ་བ་ཆགས་ཀྱི་འདུག་མི་འདུག་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་བ། དེ་ང་ཚོས་བསམ་བློ་བཏང་གི་ཡོད་རེད། ཁྲིམས་གཉིས་ཡོད། བྱས་ད་ག་རེ་ག་རེ་ངོས་འཛིན་བྱེད་ཀྱི་རེད་རྒྱ་ནག་གཞུང་གིས། རེད་བ། དེ་ཚོ་ལ་བསམ་བློ་བཏང་ནས་ང་ཚོས་ད་གོམ་པ་རྒྱབ་སྟངས་ག་འདྲས་རྒྱབ་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས། ད་ལྟ་རང་གནས་ཚུལ་བྱུང་བ་དང་ལམ་སང་ཁོ་རང་མི་གཅིག་གིས་དེ་ངས་བཀའ་ཤག་གསར་པ་དེ་སླེབས་ནས་ཆུ་ཚོད་4་མ་གཏོགས་ཚོགས་ཡ་རག་ཡོད་མ་རེད་ད་ལྟ། ད་འདོད་ཚོགས་བཅུག་གི་མི་འདུག་ཡར་ཡར་སྐད་བཏང་གི་འདུག་མར་མར་སྐད་བཏང་གི་འདུག་ཨ་ནི་བཀའ་ཤག་ཚོགས་ཡ་གི་དུས་ཚོད་དེ་ཡག་པོ་སྤྲད་གི་མི་འདུག་ཨ། དེ་བྱེད་དུས་ཙམ་པ་བཀའ་ཤག་ཚོགས་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་འདི་སྒང་ལ་ཡང་གོ་བསྡུར་བྱས་བྱས་ཨ་ནི་ལངས་ཕྱོགས་ག་རེ་ཟིན་དགོས་ཀྱི་འདུག་ད་ལྟ་རྒྱ་ནག་ལ་ཕར་འཆར་གཞི་གསར་པ་ཕུལ་ཟེར་འཆར་གཞི་གསར་པ་ཕུལ་ས་ལམ་ཁ་ཁོ་རང་ཡོད་མ་རེད། ང་ཚོ་ད་ལྟ་ཅིག་ལྟག་སྒོའི་འབྲེལ་བ་ཅིག་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་འབྲེལ་བ་སླར་གསོ་བྱེད་ཐུབ་ཡོད་མ་རེད། ཨ་ནི་ཞི་མོལ་ཟེར་ཡ་ཚོ་ཕར་སྤང་གི་རེད་ད་ལྟའི་རིང་ག་དེ་ཡིན་དུས་འབྲེལ་བ་སླར་གསོ་འདྲ་བོ་བྱུང་ཐུབ་པ་ཡིན་ན་སྐབས་དེ་དུས་ཨ་ནི་ང་ཚོ་ག་འདྲ་བཤད་ཀྱི་རེད། གོམ་པ་ག་འདྲ་རྒྱག་གི་རེད་ཟེར་ཡ་སྐད་བཤད་ཡ་རེད་མ་གཏོགས་ད་ལྟ་ནས་ཁོ་ཚོས་འགྱུར་བ་འདི་བཏང་ཤག་ད་རིང་རང་ནས་བོད་མིའི་སྒྲིག་འཛུགས་ང་ཚོ་སྲིད་བྱུས་འདི་འགྱུར་བ་བཏང་ཡིན། ལངས་ཕྱོགས་འདི་འགྱུར་བ་བཏང་ཡིན། འདི་བཤད་དགོས་ཡ་ཁོ་རང་ཡོད་མ་རེད་ལ། ང་ཚོ་བཤད་མཁན་མ་རེད་ལ། གྲ་སྒྲིག་གི་ད་ལྟ་ལམ་སང་ཡོང་ཡ་ཞིག་མ་རེད། ད་ཁོ་རིམ་པས་རིམ་པས་བྱེད་དགོས་ཡ་ཞིག་རེད། ད་ད་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་དེ་ནི་གནད་འགག་ཆེན་པོ་ཞེ་པོ་བརྩི་གི་ཡོད། ད་ང་ཚོ་པར་དེ་བཀའ་ཤག་འགྱུར་བ་ཕྱིན་པ་རེད། པར་དེ་འོས་བསྡུ་ལས་རིམ་དང་མང་པོ་ཞིག་འགྲོ་སྡོད་དུས་ཙམ་པ་ལ་ལས་འགུལ་སྤེལ་ལས་དཀའ་ངལ་འཕྲད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་རང་གི་བལྟས་བྱས། དེ་ཡིན་དུས་ཙམ་པ་ལ་ཡང་མ་འོངས་པ་དེ་ཚོ་གི་འགོག་རྐྱེན་མ་འཕྲད་པ་བྱས་བྱས་གང་ལྟར་དེ་ཚོ་ལ་གྲ་སྒྲིག་བྱེད་དགོས་ཡ་དེ་ཚོ་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ནི་ཕྱི་ཟླ་7པའི་ཚེས་1ཉིན་མོ་ལ་ད་རྒྱ་ནག་གཞུང་གིས་དངོས་སུ་ལག་ལེན་བསྟར་གྱི་ཡིན་ཟེར་གྱི་ཡོད་དུས། ད་ལྟ་དོན་གཅོད་ཁག་ཚང་མ་ལོག་ལ་ཡང་མངགས་བཞག་ཡོད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གིས་ཁ་སང་ལྡི་ལི་ལ་ཡང་འདི་སྐོར་ལ་བགྲོ་གླེང་ཤུགས་ཆེ་ཡ་ཅིག་གནང་བ་རེད། དེ་སྐབས་དེ་བཅར་ཡ་བྱུང་། ཨ་ནི་ང་རང་འཇར་མ་ནི་དང་ཁ་སང་ཉེ་ཆར་ཨ་མི་རི་ཀ་ཕྱིན་ཚར་ཞིང་དེ་ཚོ་སྐོར་ལ་ཤུགས་ཆེན་པོ་ང་ཚོས་ཤེས་ཡོད། རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཨ་རི་ཡིན་པ་ཡིན་ནའི་ད་ལྟ་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་འདི་ལ་འགལ་ཟླའི་གི་ཁྲིམས་ཡིག་ཚོས་བཟོ་ཡོང་གི་ཡོད་རེད། གྲོས་ཚོགས་གཞན་པ་ཚོའི་ནང་ལོགས་ལ་ང་ཚོ་འབད་བརྩོན་མང་པོ་ཞིག་བྱེད་བསྡད་ཀྱི་ཡོད། ཨ་ནི་དོན་གཅོད་ལས་ཁུངས་སོ་སོ་སོའི་ངོས་ནས་གནས་སྟངས་ལ་དཔག་པའི་གི་དེ་ཉིན་མོ་དེ་ལ་གསར་འགོད་གསལ་བསྒྲགས་སྤེལ་དགོས་ཡ་དང་། ཨ་ནི་ཕྱི་སྲིད་ལས་ཁུངས་གཙོ་བོ་བྱས་པའི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་བློ་འདོན་ལྟེ་གནས་ཁང་དང་ཚགས་པར་རྒྱག་མཁན་གང་མང་མང་ཅིག་ལ་ཡང་གནས་ཚུལ་སྤེལ་དགོས་ཡ། ཚགས་པར་རྒྱག་མཁན་ངོ་ཤེས་པ་ཡོད་པ་དེ་ཚོ་ལ་ཡང་འགྲེལ་བརྗོད་བྱས་བྱས་རྩོམ་ཡིག་བྲིས་བཅུག་ཡ་དང་། ཁོ་རང་ཚོའི་བྲིས་ཡ་ལ་སྐུལ་འདེད་བྱེད་ཡ། དེ་ཚོ་ཚང་མ་ལོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཝི་ཊེག་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་ནའི་འདི་ལ་ཡང་ཅིག་སྣང་མེད་བཟོ་འདྲ་ཅིག་མ་ཡིན་པ་བྱས་བྱས་དེ་ང་ཚོ་ལ་ཡང་དོ་ཕོག་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་མི་རིགས་དང་འཐབ་རྩོད་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་སོང་ཙང་དེ་དོ་ཕོག་འགྲོ་གི་ཡོད་པ་ནང་བཞིན་བྱས་ནས་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ་ཡ་དེ་ཚོའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་དགོས་ཡ་དེ་ག་དེ་བྱེད་དགོས་ཀྱི་རེད། ཨ་ནི་ད་ལོ་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་ཕྱི་ཟླ་3པའི་ཚེས་12ལ་རྒྱ་ནག་གིས་ཉིན་མཐའ་མ་དེ་ལ་གཏན་འབེབས་བྱས་པ་རེད། ང་ཚོའི་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གིས་ཨ་ནི་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཅིག་བཞག་ཡོད་རེད། དེའི་ནང་ལ་ཕྱི་ཟླ་9པའི་ཟླ་མཇུག་དུ་བ་ང་ཚོ་མི་རིགས་སྲུང་སྐྱོབ་ཀྱི་ཉིན་མོ་ཅིག་སྲུང་བརྩི་ཞུ་ཡ་དང་དེ་བྱེད་དུས་ད་ད་ལྟ་ཕྱི་ཟླ་7པའི་ཚེས་10ནས་བྱས་ནས་9པའི་ཟླ་མཇུག་བར་དུ་ང་ཚོ་ག་འདྲས་ག་འདྲས་བྱེད་ཐུབ་ཀྱི་འདུག་དེའི་བར་ལ་ཡ་ད་ལྟ་ཆབ་སྲིད་མི་སྣ་དང་གནད་ཡོད་མི་སྣ་མང་པོ་ཅིག་གིས་འདི་ལ་ཡང་དགག་པ་བརྒྱབ་པ་དང་དེ་ཚོའི་གི་ཕྱོགས་བསྡོམས་བྱས་རེད། ཕྱོགས་བསྡོམས་བྱས་པའི་བརྒྱུད་ནས་འཛམ་བུ་གླིང་ལ་ང་ཚོ་ག་ཚོད་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་རྒྱབ་སྐྱོར་ག་ཚོད་ཐོབ་དགོས་ཀྱི་འདུག་རྒྱ་ནག་གཞུང་ལ་གནོན་ཤུགས་ག་འདྲས་སྤྲད་དགོས་ཀྱི་འདུག་ད་དེ་ཚོ་ལས་ཀ་འདི་ཚོ་ད་ལྟ་བྱེད་ཡ་ལྷག་བསྡད་ཡོད་རེད། བྱེད་ཡ་མང་པོ་ཅིག་ལྷག་བསྡད་ཡོད་རེད། ཁྲིམས་འདི་གཞི་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གི་ཤུགས་རྐྱེན་འདི་ལ་བལྟས་བྱས་ང་ཚོས་གི་ཐབས་ཇུས་སྒྲིག་མཁན་ཚོས་གི་སྒྲིག་དགོས་ཀྱི་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན།